ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། ང་པད་མ་རྡོ་རྗེ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། དེ་རིང་གི་ཀུན་གླེང་དུ་ཨ་རི་དང་རྒྱ་ནག་གི་ཚོང་དོན་གྲོས་མོལ་ཁྲོད་ཀྱི་དཀའ་རྙོག་དང་། མཇུག་རྫོགས་རྒྱུ་མེད་པའི་ཚོང་དོན་གྲོས་མོལ་འདི་ཡིས་ཨ་རི་དང་རྒྱ་ནག་གཙོ་བྱས་པའི་འཛམ་གླིང་ཡོངས་ལ་ཤུགས་རྐྱེན་ག་རེ་ཐེབས་བཞིན་པ་དང་། དེ་བཞིན་དུ་ཚོང་འབྲེལ་དཀའ་རྙོག་འདི་ཡིས་བོད་ཆོལ་ཁ་གསུམ་ལ་ཤུགས་རྐྱེན་ག་རེ་ཐེབས་སྲིད་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་འདི་གི་སྟེང་བགྲོ་གླེང་ཞུ་བར་ང་རང་ཚོ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། ད་ཚེ་བརྟན་དབང་ཕྱུག་ལགས། དེ་ད་ཨ་རི་དང་རྒྱ་ནག་གཉིས་ཀྱིས་ད་ད་རག་བར་དུ་ཐེངས་10་ཐམ་པ་ད་གྲོས་མོལ་བྱས་ཚར་བ་རེད། ད་ཚོང་དོན་ཐེངས་11་པ་གི་གྲོས་མོལ་གྱི་དཀྱིལ་འདི་ལ་མདང་དགོང་རང་འགྱུར་བ་ཞིག་ཐེབས་སོང་། ད་འགྱུར་བ་དེ་གཙོ་བོ་ག་རེའི་ཐོག་ནས་ཐོན་གི། རེད། ད་ཁ་སང་བདུན་ཕྲག་དེ་ག་ཚོད་རེད་ཅིག་གི་བརྡབ་གསིག་ཆེན་པོ་ཞིག་བྱུང་བའི་རྗེས་ལ་ཡིན་ན། ཁ་སང་རྒྱ་ནག་གི་སྐུ་ཚབ་ཚོགས་པའི་ཚོགས་གཙོ་གཙོ་བོ་ལིའུ་ཧེ་གཙོ་བོ་བྱས་པའི་དེ་ག་དེ་ཡིན་ན། ཨ་མི་རི་ཀའི་དེ་ཝ་ཤིང་ཏོན་འབྱོར། ཁོ་ཚོ་གྲོས་མོལ་ཆུ་ཚོད་ཕལ་ཆེར་གསུམ་བཞི་ཞིག་གནང་ཡོད་ས་རེད། དགོང་དག་ཆུ་ཚོད་6་པ་ཙམ་ནས་འགོ་འཛུགས་བྱས། ཉིན་དགོང་དག་ཁ་ལག་མཉམ་དུ་བྱས། ད་གང་ལྟར་དེ་རྗེས་ཀྱི་ཆུ་ཚོད་ཁ་ཤས་རྗེས་ལ་ཡ་ད་དེ་ཝ་ཤིང་ཏོན་གྱི་མདང་དགོང་ནམ་ཕྱེད་ཆུ་ཚོད་12་ལ་ཡ་ཡིན་ན། ཨ་མི་རི་ཀས་རྒྱ་ནག་ནས་ཨ་མི་རི་ཀ་ལ་ཡ་བཙོང་ཡག་གི་ཚོང་ཟོག་གི་ད་རིན་གོང་ཐེར་འབུམ་200་ཟེར་མཁན་མི་འདུག་ད་དེང་སང་བོད་ནང་དུ་བྱས་པ་ཡིན་ན་དུང་ཕྱུར་2000་ཅིག་གི་ཅ་ལག་ལ་ཡ་ཡིན་ན། སྒོ་ཁྲལ་དེ་དེ་སྔོན་ལ་ཡ་10%་རྒྱག་གི་ཡོད་པ་ནས་25%་ཡིན་ན་ཡར་སྤར་བ་རེད། སྤར་བ་འདི་ཡིན་ན་ད་ད་ལྟ་བར་དུ་ཅིག་རྒྱ་ནག་དང་ཨ་མི་རི་ཀའི་བར་དུ་ལ་ཡ་ཅིག་གི་ཚོང་འབྲེལ་གྱི་འཐབ་འཁྲུག་ཟེར་མཁན་མི་འདུག་དམག་འཁྲུག་ཟེར་མཁན་མི་འདུག་འདི་ནང་སྒོ་ཁྲལ་སྤར་རེས་བྱས་པ་ཐེངས་ཁ་ཤས་བྱུང་བ་འདི་ནང་ནས་ཆེ་ཤོས་བྱུང་ཤག་ད་དེ་བྱུང་པའི་རྗེས་དེ་ཡིན་ན་རྒྱ་ནག་གཞུང་གིས་འདི་ལ་ཡ་བརྡ་ལན་རེ་ཞིག་ཐོག་རེ་ཅིག་ལ་ཡ་ཨ་ནི་རྒྱ་ནག་གཞུང་ངོས་ནས་ད་རྒོལ་ལན་སློག་གི་ཡིན་ཅེས་ལབ་མ་གཏོགས། དེ་ཡ་ག་རེ་ག་ཚོད་རེད་ཅིག་དངོས་ཡོད་རང་གི་ག་རེ་བྱེད་ཀྱི་ཡོད་མེད་ད་དུང་གསལ་པོ་མི་འདུག་ལ། རེད། རྒྱ་ནག་གཞུང་གིས་འདི་ལ་ཡ་ད་ག་ཚོད་རེད་ཅིག་གི་སྐྱོན་བརྗོད་དེ་བློ་ཕམ་བྱུང་ཟེར་ཡག་མི་ཅིག་ཞེ་དྲག་གི་ཤུགས་ཆེན་པོ་མེད་པའི་བཟོ་འདུག་དེ་ག་འདི་དམིགས་བསལ་ཡིན་ན་ཁ་སང་དེ་ཡ་ལིའུ་ཧེ་ཁོ་རང་རང་གིས་དེ་ཝ་ཤིང་ཏོན་འབྱོར་བའི་རྗེས་ལ་ཡིན་ན་གནས་ཚུལ་དེ་ལ་ཡ་གཏམ་བཤད་བྱེད་རྒྱུ་འདུག་དེ་བལྟས་པ་ཡིན་ན་ཁོ་རང་གིས་ཡིན་ན་ད་སྒོ་ཁྲལ་སྤར་ཡག་ཟེར་དེ་ཡིན་ན་ང་ཚོ་གྲོས་མོལ་བྱེད་བཞིན་པའི་སྒང་ལ་ཡ་གནས་ཚུལ་ཐག་གཅོད་བྱེད་ཡག་ལ་ཡ་ཕན་ཐོགས་མེད་པའི་ཡིན་ན་ཨ་ནི་ལས་ཀ་ཅིག་རེད། དེ་འདྲ་སོང་ཙང་དེ་ཨ་ནི་མ་བྱེད་ཡ་རོགས་ཡོད་ཟེར་ཡག་ཅིག་མི་ཤེས། ཡང་དེ་ལས་ཞེ་དྲག་གི་ལན་ཤུགས་ཆེན་པོ་རྒྱ་ནག་གཞུང་ངོས་ནས་བྱས་ན་ད་ག་འདྲ་མདོར་ན་ཤུགས་ཆེན་པོ་ཞེ་པོ་ཅིག་གང་ཡང་བརྒྱབ་མི་འདུག་རེད། ད་ཚོང་དོན་རྩོད་རྙོག་གི་འདི་ད་གྲོས་མོལ་འདི་ན་ནིང་གི་ཕྱི་ཟླ་7་པ་ནས་འགོ་ཚུགས་ནས་དེ་ཟིག་ཅིག་ཡག་པོ་ཡོང་གི་ཡོད་པའི་རྟགས་མཚན་གྱི་ཐོག་ནས་ན་ཟླ་བ་གསུམ་པ་ནང་མ་སྤར་ཅིག་མར་ཕར་རྒྱུན་བསྲིངས་སོང་ང་། ད་ད་ཐེངས་ཀྱི་འགྱུར་བ་འདི་ཡང་ཅིག་ག་འདྲ་ཅིག་བྱས་ནས་བྱུང་བ་རེད། ཁོ་རང་ཚོ་རྒྱབ་ལོགས་ཀྱི་གནས་ཚུལ་ད་ག་འདྲ་ཅིག་ཆགས་ཀྱི་ རེད། ད་ཅིག་གི་ཕྲན་བུ་ཡག་པོ་བྱུང་བའི་ཚད་ཀྱི་མ་རེད། ཁ་སང་ལྟ་བུ་ལ་ཡ་ད་ཅིག་བདུན་ཕྲག་མང་པོ་ཅིག་རིང་ལ་ཡིན་ན་ད་ད་ལྟ་བར་དུ་ཡིན་ན་གྲོས་མོལ་སྤྱིར་བཏང་བྱས་པ་ཡིན་ན་དེ་ཝ་ཤིང་ཏོན་ལ་ཡ་བདུན་ཕྲག་གཅིག་ཚོགས། བདུན་ཕྲག་གཅིག་བསྡད་ཡོང་། དེའི་བདུན་ཕྲག་རྗེས་མ་དེ་ཡིན་ན་ཕ་གིའི་པེ་ཅིན་ཕྱིན་བྱས་ཨ་མི་རི་ཀའི་སྐུ་ཚབ་དེ་ཕ་གིར་ཕྱིན། ཕ་གིར་ཉི་མ་གཉིས་བྱས་ཚུར་ཡོང་ཉི་མ་གཉིས་བྱས་འདི་འདྲ་བྱེད་ཀྱི་ཡོད་རེད། རེད། བྱས་བྱས་ཡིན་ན་ད་དེ་སྔོན་ལ་ཡ་ཅིག་བདུན་ཕྲག་སྔོན་མའི་སྔོན་དེ་ག་དེ་ཟེར་གྱི་ཡོད་རེད་ད། ཨ་ནི་ཧ་ལམ་རྟག་པར་རེ་ཅིག་ད་གང་ལྟར་ད་ཅིག་གི་ཕྱོགས་ཕན་ཚུན་གཉིས་ཆར་ལོག་ལ་ཡ་ད་གྲོས་མོལ་བྱས་བྱས་ཡིན་ན་སྤྱིར་བཏང་མོས་མཐུན་བྱུང་བྱས་ཡིན་ན་ད་མཐའ་མའི་ཡིག་ཆ་དེ་ལ་ཡ་ཡིན་ན་ཨ་ནི་མཐའ་མའི་མིང་ཐོ་བཀོད་ཡ་དང་ཨ་ནི་ཟེར་ཡ་བྱས་པ་ཡིན་ན་ཟླ་བ་6་པ་7་པའི་ནང་ལོགས་ལ་ཡ་སྲིད་འཛིན་ཞི་ཅིན་ཕིང་ཡིན་ན་དེ་ཨ་མི་རི་ཀའི་ནང་ཡོང་བྱས་ཡིན་ན་སྲིད་འཛིན་ཌོ་ནལ་ཁྲམ་དང་མཉམ་དུ་ཡིན་ན་ད་ཡིག་ཆ་དེ་ལ་ཡ་མཐའ་མའི་མཚན་རྟགས་བཀོད་བྱས་ཡིན་ན་ཨ་ནི་ལག་བསྟར་བྱེད་རྒྱུ་རེད་ཟེར་བྱས། རྦད་དེ་ཕྱོགས་གཉིས་ཆ་རང་གཞུང་འབྲེལ་རང་གི་སྐུ་ཚབ་ཕ་གིར་ཡ་གྲོས་མོལ་ནང་ཞུགས་མཁན་གྱི་སྐུ་ཚབ་ཁོ་རང་ཚོ་རང་གིས་གསལ་པོ་བཤད་དགོས་རེད། བཤད་པ་མ་ཟད་ཡིན་ན་ད་ཅིག་གི་དོགས་པ་ལ་ཡ་དོ་སྣང་ཞེ་པོ་བྱེད་མཁན་དེ་ག་ད་གཙོ་བོ་དེ་ག་ཡིན་ན་ཚོང་པ་དང་ད་མ་དངུལ་རྐང་གྲངས་སྒང་ཚོང་ལས་བྱེད་མཁན་དེ་ཚོ་རེད། དེ་ཚོའི་སྒང་ག་ལོག་འདི་རང་ལ་ཡ་ཡིད་ཆེས་བྱས་བྱས་ཡིན་ན་དེར་གལ་སྲིད་ཡིན་ན་ད་ཅིག་གི་འདས་པའི་ཟླ་བ་གཅིག་གཉིས་ཤིག་ནང་ལོགས་ལ་ཡ་ཡིན་ན་མ་དངུལ་རྐང་གྲངས་ཐོག་ལ་ཡིན་ནའི་ད་རྒྱ་ནག་དང་འབྲེལ་བ་ཡོད་པའི་དེ་ཚོ་ཡིན་ན་མང་ཆེ་ཡིན་ན་གོང་དེ་ཚོ་འཕར། ད་དེ་བར་ལ་གནས་ཚུལ་དེ་ག་ཡིན་ན་སྤྱིར་བཏང་བྱས་ན་ད་ག་ཚོད་རེད་ཅིག་དངོས་གནས་ཅིག་གྲལ་འགྲིག་པོ་འབྱུང་གི་ཡོད་པའི་འདི་རྣམ་འགྱུར་ཡོད་རེད། ད་ཡིན་ན་གློ་བུར་དུ་ཨ་འདི་འདོད་པ་ལ་གནས་ཚུལ་གོ་ཡ་བྱས་པ་ཡིན་ན། ག་ཚོད་རེད། ཁ་སང་གཟའ་པ་སངས་ཀྱི་ད་བདུན་ཕྲག་སྔོན་མ་དེ་ཨ་མི་རི་ཀའི་དེ་ཚོང་དོན་གྲོས་ཚོགས་དེ་ཕ་གིར་འགྲོ་དུས་ཙམ་པ་ཡིན་ན་ཅིག་ཁོང་ཚོ་དཀའ་ངལ་རེ་ཏོག་ཙམ་འཕྲད་ཡོད་ས་རེད། ད་ཡིན་ན་འཕྲད་ནས་ལས་ཁོང་ཚོ་དེ་པེ་ཅིན་ནས་ཁ་མ་བྲལ་གོང་ལ་ཡ་ཡིན་ན་ཨ་མི་རི་ཀའི་ཨ་ནི་ནོར་སྲིད་ཀྱི་དྲུང་ཆེ་སྐུ་ཞབས་མི་ནུ་ཆིན་ཟེར་མཁན་དེ་ཁོ་རང་གིས་གསར་འགོད་པ་ལ་ཡིན་ན་ང་ཚོའི་གྲོས་མོལ་དེ་ཡིན་ན་གྲུབ་འབྲས་ལྡན་པ་བྱུང་སོང་། ཡག་པོ་བྱུང་སོང་ཟེར་བྱས་ལབ་ཤག་ད་ཡིན་ན་ཚུར་ཕེབས་ཚར་བའི་རྗེས་ལ་ཡིན་ན་ཁོང་ཚོའི་མཐའ་མའི་ཡིག་ཆ་ཅིག་ཤོག་ལྷེ་150་བྱས་པ་བཟོས་ཡོད་པ་ད། དེ་བཟོས་པ་དེ་ལ་ཡ་ཡིན་ན་ཨ་ནི་ཅིག་གི་གཟའ་པ་སངས་ཉིན་ཀ་དེ་ཁ་སང་གཟའ་པ་སངས་ཉིན་ཀ་དེ་ཡིན་ན་ཨ་ནི་པེ་ཅིན་ནས་ཚུར་ཨ་མི་རི་ཀ་ལ་ཡ་ཨ་ནི་ཁོང་ཚོས་ད་ཅིག་གི་ག་འདྲ་བཏང་གི་ཡོད་ནས་ཅིག་བཏང་བྱས་དེ་བཏང་དུས་ཙམ་པ་ཡིན་ན་རྒྱ་ནག་ངོས་ནས་ཨ་ནི་འགྱུར་ལྡོག་ཞེ་པོ་བཏང་ཡོད་ས་རེད། འགྱུར་ལྡོག་དེ་འདི་ནང་ལ་ཡ་དོན་ཚན་ཅིག་ད་ཕལ་ཆེར་དྲུག་བདུན་ཅིག་ཡོད་པ་འདྲ། དོན་ཚན་ཚང་མ་ལོག་ལ་ཡ་འགྱུར་ལྡོག་ཞེ་པོ་ཅིག་བཏང་བྱས། ད་འདི་ནང་ནས་དམིགས་བསལ་གལ་ཆེན་པོ་འདི་གི་གནས་ཚུལ་འདི་དགུ་རོ་འདུག་དཔེར་ན་ཆ་བཞག་པ་ཡིན་ན། འདི་སྔོན་ལ་ཡ་ད་ག་ཚོད་རེད་ཅིག་གི་ཕན་ཚུན་གྲོས་མོལ་ཐེངས་མང་པོ་བྱས་ཚར་བ། ད་གྲོས་མོལ་བྱས་པའི་སྐབས་དེ་ཡིན་ན་ཨ་མི་རི་ཀའི་གཞུང་ངོས་ནས་ཡིན་ན་ཡིག་ཆ་ཚོ་ནང་འཁོད་ཡ་བྱས་པ་ཡིན་ན། ཅིག་འགྱུར་ལྡོག་བཏང་ཡག་འདུག་ད་མང་ཆེ་ཡིན་ན་རྒྱ་ནག་ངོས་ནས་འགྱུར་ལྡོག་བཏང་ཡག་རེད་བ། རེད། རྒྱ་ནག་ངོས་ནས་འགྱུར་ལྡོག་བཏང་ཡག་ཁས་ལེན་བྱས་པ་དེ་ཚོ་ཡིན་ན་ཨ་ནི་ག་ལེ་ག་ལེ་བྱས་བྱས་ཡིན་ན་རྒྱ་ནག་གི་ཁྲིམས་ཐོག་ནས་ག་འདྲ་གསལ་པོ་བཟོས་བྱས་ཁྲིམས་རང་ལ་ཡང་འགྱུར་ལྡོག་བཏང་བྱས་ཡིན་ན་ད་ཚོང་འབྲེལ་འདི་ལ་བྱེད་ཀྱི་ཡིན་ཟེར་བྱས་ཕལ་ཆེར་རྒྱ་ནག་གཞུང་ངོས་ནས་ཁས་ལེན་བྱས་ཡོད་ས་རེད། ད་དེ་ཚོ་ཨ་མི་རི་ཀས་ཡིན་ཤག་ཤག་བྱས། ད་དེ་རིང་རྒྱ་ནག་གི་འགྱུར་ལྡོག་བཏང་ཕྱོགས་ཚོ་བལྟས་ན་འདི་འདྲས་མེད་པ་བྱས་བྱས་རྒྱ་ནག་ངོས་ནས་ག་ད་ཁ་ཐོག་ནས། ངག་ཐོག་ནས་ཁས་ལེན་བྱེད་ཡ་དང་ཡང་ན་དོ་བ་ལ་ཡ་སྲིད་ཇུས་ལ་འགྱུར་ལྡོག་གཏང་གི་ཡིན་ཟེར་ཡ་འདི་ཅིག་ད་ག་ཚོད་རྩ་བའི་ཐོག་ནས་ག་ཚོད་གནས་ཚུལ་ཅིག་ཡོད་ས་རེད། དེ་མ་ཡིན་པའི་ད་ག་ད་འགྱུར་ལྡོག་མང་པོ་ཞེ་པོ་ཅིག་ལ་ཡ་ངོས་ལེན་བྱས་ཚར་རྒྱུ་འདི་འགྱུར་ལྡོག་བཏང་ཡོད་ས་རེད། ད་དེ་བཏང་པའི་རྗེས་ལ་ཡིན་ན་ཨ་མི་རི་ཀའི་ངོས་ནས་ཧང་ཞེ་པོ་ཅིག་བཏང་བྱས། ཨ་ནི་མཐའ་མ་དེ་ཡིན་ན་ད་ཅིག་གཟའ་ཉི་མའི་ཉིན་ཀ་དེ་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ཡིན་ན་ཁོ་རང་གིས་ད་ཊུའི་ཊར་ཟེར་ནས་ཊུའི་ཊི་བྱས་བྱས་ཡིན་ན་ཨ་ནི་དེ་ནང་ལ་ཡ་ད་ད་རིང་གི་གཟའ་པ་སངས་ཉིན་ཀ་དེ་ཡིན་ན། ཨ་ནི་ད་རྒྱ་ནག་གིས་འདི་སྔོན་ཁས་ལེན་བྱས་པ་དེ་ག་དེ་ཡང་ག་ཚོད་རེད་ཅིག་གོམ་པ་རྒྱབ་བཤིག་རྒྱབ་བྱས་ཡིན་ན་ཁས་ལེན་བྱེད་ཀྱི་མི་འདུག་འདི་འདྲ་སོང་ཙང་ད་ག་ཚོད་རེད་ཅིག་སྒོ་ཁྲལ་དེ་སྤར་གྱི་ཡིན། ད་སྤར་གྱི་ཡིན་ཟེར་ཡ་དེ་འདི་རེད། སྔན་མ་སྔན་མ་ཅིག་ཟླ་བ་3་པའི་ཚེས་1་ལ་ཡ་སྤར་གྱི་ཡིན་ཟེར་ཅིག་ཡོད་རེད། ཡིན་པ། ད་ཡིན་ནའི་འདི་སྐབས་དེ་ཡིན་ན་གྲོས་མོལ་དེ་ཚོ་ཡག་པོ་བྱུང་ཙང་ཨ་ནི་དུས་འགྱངས་བྱས་བྱས་བཞག་བཞག་ཡོད་རེད། ད་དེ་ག་ཚོད་དུས་འགྱངས་མ་འགྱངས་བྱས་བྱས་ད་བདུན་ཕྲག་གཅིག་ནང་སྤར་གྱི་ཡིན་ཟེར་བྱས་གསུངས་བྱས་དེ་གསུངས་པའི་རྗེས་ལ་མི་མང་པོ་ཅིག་གིས་ཚོད་དཔག་བྱས་ན་ད། གཅིག་བྱས་ན་ཅིག་ལིའུ་ཧེ་ད་རིང་བདུན་ཕྲག་དེ་ཡོང་གི་མ་རེད། ད་ཨ་མི་རི་ཀས་ཞེ་པོ་ཤུགས་ཆེན་པོ་བྱེད་ཙམ་པ། ཡིན་ནའི་ལས་ལིའུ་ཧེ་ཁོ་རང་ཡོང་བྱས་ཡིན་ཨ་ནི་ད་གྲོས་མོལ་དེ་ད་མུ་མཐུད་ཁས་བྱས་པ་མ་ཟད་ད་རིང་མུ་མཐུད་བྱེད་ཀྱི་ཡོད་པ་འདྲ། ཡོད། ད་ཡིན་ནའི་ལས་སྒོ་ཁྲལ་སྤར་ཡག་དེ་དང་པོ་སྤར་བ་རེད། ད་ཡིན་ནའི་དེ་ཁྱད་ཆོས་ཅིག་འདུག་ག་རེ་ཟེར་ན་མི་མང་པོ་ཅིག་གིས་ཚོད་དཔག་བྱས་པ་དང་མ་འདྲ་དང་པོ་སྒོ་ཁྲལ་སྤར་བའི་སྐབས་དེ་ཡིན་ན་ད་ཁྲལ་སྤར་ཡག་དེ་ད་རིང་ནས་ཨ་ནི་ཨ་མི་རི་ཀའི་ད་ག་འདྲ་གྲུ་ཁ་དང་དེ་ཚོར་འབྱོར་བའི་རྒྱ་ནག་གི་ཚོང་ཟོག་དེ་ག་རེད་མི་འདུག་ད་གལ་སྲིད་ཚོང་ཟོག་དེ་ཚོ་གྲུ་གཟིངས་ནང་བླུགས་མཚོ་ཐོག་ལ་ཡ་ད་ལྟ་ལམ་ཁར་ཡོང་གི་ཡོད་པ་ཡིན་ན་དེ་ག་འདི་ལ་སྒོ་ཁྲལ་སྤར་གི་མི་འདུག་ད་ད་རིང་ནས་འགོ་བཙུགས་བྱས་ད་རང་ཞོགས་ཀས་ད་ནས་འགོ་བཙུགས་བྱས་ཡིན་ན་རྒྱ་ནག་གི་ཨ་ནི་ས་ཐོག་ནས་ཁ་བྲལ་མཁན་གྱི་ད་ཚོང་ཟོག་དེ་ཚོ་ཡོད་རེད་པ། འདི་ཚོ་ལ་ཡ་སྒོ་ཁྲལ་སྤར་གི་ཡིན། ད་དེ་གནད་འགག་ཅིག་ཆེད་དུ་ཆེན་པོ་ཡིན་ས་རེད། ག་རེ་ཟེར་ན། ད་ཅ་ལག་དེ་ཚོ་གྲས་མང་ཆེ་ཅིག་ནི་མཚོ་ཐོག་ནས་བརྒྱུད་ཡོང་གི་ཡོད་རེད། ད་བར་ལ་ཨ་མི་རི་ཀ་སླེབས་པ་ཕལ་ཆེར་ཟླ་བ་གཅིག་ཙམ་དེ་བདུན་ཕྲག་ཁ་ཤས་འདི་འགོར་གི་ཡོད་ཀྱི་རེད། རེད། དེ་འདྲ་སོང་ཙང་ད་ལམ་སང་ད་སྒོ་ཁྲལ་དེ་མཐོར་འགྲོ་གི་མ་རེད། ཅིག་རྒྱ་ནག་ནས་ད་རིང་ནས་འགོ་བཙུགས་བྱས་ཡིན་ན་ཡོང་མཁན་དེ་ཚོ་ཡིན་དུས་ཙམ་པ་ད་ད་དུང་ཕལ་ཆེར་ཟླ་བ་གཅིག་ཟེར་ན་བདུན་ཕྲག་ལྔ་དྲུག་ཅིག་གི་འགོར་གི་ཡོད་ས་རེད། དེ་འདྲ་སོང་ཙང་ཁ་ཤས་ཟེར་གྱི་བདུན་ཕྲག་ལྔ་དྲུག་གི་ད་དུང་ཁོ་གཉིས་བར་དུ་ལ་ཡ་ག་ཚོད་རེད། ས་ཆ་གུ་ཡངས་བྱེད་ཡ་དུས་ཚོད་རེ་བྱས་བྱས། གལ་སྲིད་དཔེར་ན་ཆ་བཞག་ན་ད་ད་རང་ཞོགས་ཀའི་གྲོས་མོལ་འགོ་བཙུགས་ཡོད་ཀྱི་རེད། ད་ལྟ་འགོ་བཙུགས་ཡོད་ཀྱི་རེད། གྲོས་མོལ་ཡག་པོ་བྱུང་བ་ཡིན་ན་ད་ད་དུང་ག་ཚོད་རེད་ཅིག་སྒོ་ཁྲལ་སྤར་རྒྱུ་དེ་མར་རྒྱབ་བཤིག་རྒྱག་ཡག་གི་གོ་སྐབས་ཅིག་མེད་འགྲོ་ཟེར་བྱས་ད་མི་མང་པོ་ཅིག་གིས་འདི་ཚོད་དཔག་བྱེད་ཀྱི་འདུག་རེད། ལགས་སོ། ད་ཚོང་ཟོག་གི་རིགས་5700་ཟེར་ལབ་ཀྱི་འདུག་བ། ད་ད་ལྟ་འདི་ད་ཤོག་ལྷེ་150་ཐམ་པ་ལྷག་ཡོད་ནོ་གི་ད་གྲོས་མོལ་གྱི་རིང་བཞག་ནོ་གི་ཅིག་ཡིག་ཆ་དེ་བཟོ་བཅོས་རྒྱག་ཡ་དེ་ད་ཁ་ཤས་ཅིག་གིས་ལབ་ན་ཅིག་ཞི་ཅིན་ཕིང་གིས་ཐད་ཀར་དུ་བཀའ་ཕབ་ནས་འགྲིག་གི་མི་འདུག་ཟེར་ནས་དེ་འདྲ་གི་ཡང་སྐད་ཆ་བཤད་ར་ཞིག་འདུག་དེ་ཚོ་ག་འདྲ་ཞིག་ད་དེ་ཚོ་སྒང་ལ་བཤད་སྲོལ་མང་པོ་ཞིག་འདུག་ད་གནས་ཚུལ་དེ་ཚོ་དངོས་གནས་ག་རེ་ཡིན་མིན་བདེན་པ་ཡིན་ནའི་ཧ་གོ་བ་མ་རེད། ད་བར་ལ་ཨ་མི་རི་ཀ་དང་ཧོང་ཀོང་དང་ད་བར་གྱི་གསར་འགྱུར་བརྒྱུད་ལམ་མང་པོ་ཅིག་གིས་ལྷག་པར་དུ་ཧོང་ཀོང་ནང་ཆ་བཞག་པ་ཡིན་ན་South China Morning Post དབྱིན་ཇིའི་གསར་ཤོག་ཅིག་རེད། ཁོང་ཚོ་རྒྱ་ནག་ནང་གནས་ཚུལ་སྤེལ་ཡག་ལ་ཡ་ཞེ་དྲག་གི་ག་ཚོད་རེད་ཅིག་གི་གནས་ཚུལ་དེ་ཚོ་གསང་སྒོ་ཞེ་དྲག་ཡོད་རེད། རྒྱ་ནག་གཞུང་དང་འབྲེལ་བ་དང་དེ་ཡིན་རྒྱུ། འདི་ཚགས་པར་སྐོར་རང་བྱས་ན་ཕ་གིའི་འདི་ཨ་ལི་བ་བ་གི་ཨ་ནི་བདག་པོ་འདི་ག་རེ་མ་ཡུན། མ་ཡུན་གྱི་བདག་པོ་རེད། ད་ཡིན་ནའི་ཚགས་པར་སྐོར་དེ་ལོ་མང་པོ་ཕྱིན་རྒྱུ་ཅིག་རེད། ཁོང་ཚོའི་གནས་ཚུལ་མང་པོ་སྤེལ་ཤག་དེ་ཡང་ཨ་མི་རི་ཀའི་ནང་དམིགས་བསལ་ཆ་བཞག་པ་ཡིན་ན་Wall Street Journal་གི་ཡིན་ན་ད་བར་རྒྱ་ནག་ནང་ལོགས་ཀྱི་མཐོ་རིམ་གྱི་དཔོན་རིགས་དང་འབྲེལ་བ་ཡོད་པའི་མི་འདིར་སྐད་ཆ་བཤད་བྱས་མང་པོ་ཅིག་བྱས་ཤག་ད་དེ་ཚོ་མང་ཆེ་ད་རྡོག་རྡོག་རེ་བཤད་པ་ཡིན་ན་ཁོང་ཚོ་ཟེར་ཡག་བྱས་པ་ཡིན་ན། ད་མ་ཚང་ད་སྔས་མ་ནས་གྲོས་མོལ་ག་དུས་བྱས་པ་ཡིན་ནའི་ཞི་ཅིན་ཕིང་ལ་ཡ་ད་ཡར་ཞུ་གི་ཡོད་པ་དེ་གཏན་འཁེལ་བ་རེད། གནས་ཚུལ་ཆེན་པོ་ཞེ་པོ་ཅིག་རེད། ཞི་ཅིན་ཕིང་གིས་ད་ལྟ་བར་དུ་ཧ་མ་གོ་བ་དེ་ཡིན་སྲིད་ཀྱི་མ་རེད། རེད། ད་ཡིན་ནའི་ལས་ད་ཡིག་ཆ་དེ་གྲོས་མོལ་བྱས་བྱས་བྱས་ཡིག་ཆ་ཤོག་ལྷེ་100་ཐམ་པ་150་བྱས་པ་བཟོས་བྱས་ཧ་ལམ་གཏན་ལ་ཕབ་པའི་སྐབས་དེ་ཡིན་ན། མཐའ་མ་དེ་ཨ་ནི་ད་ག་ཚོད་རེད་ཅིག་གི་ཡི་གེ་ཡ་ཨ་ནི་མི་བསྟན་ག་འགྲོ་ཙམ་པ། ཨ་ནི་ད་ཕལ་ཆེར་ཞི་ཅིན་ཕིང་གཅིག་པོ་ཡིན་གྱི་མ་རེད། ཕ་གིར་ཡ་རྒྱ་ནག་གི་དམར་ཤོག་གི་དབུས་རྒྱུན་ལས་ཁང་གི་རྒྱུན་ལས་དེ་ཚོ་མང་པོ་ཅིག་དང་འབྲེལ་ཡོད་ཀྱི་ད་ཚོང་འབྲེལ་དང་དེ་གའི་གང་ག་ལོག་གི་དཔེར་ན་ཆ་བཞག་ལྷག་པར་དུ་ཡིན་ན། རྒྱ་ནག་ངོས་ནས་ཁས་ལེན་པ་དེ་ཚོ་མང་པོ་ཅིག་ཡིན་ན། ཅིག་ཁྲིམས་ཐོག་ལ་དཔག་དགོས་ཡོད་ཟེར་དུས་ད་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དེ་ཚོ་བརྒྱུད་དགོས་ཀྱི་རེད། དེ་ཚོའི་འགོ་ཁྲིད་མང་པོ་ཅིག་ཚོགས་འཚོགས་པའི་སྐབས་ལ་ཡིན་ན་ཁ་ཤས་ཚོད་དཔག་བྱས་ན་ད་ཟེར་ཡ་བྱས་པ་ཡིན་ན། ཨ་ནི་ཅིག་ལྟ་ཚུལ་མ་འདྲ་དེ་ཏོག་ཙམ་ཡོད་པ་འདྲ་ཡོད་པ་མ་ཟད་ད། ཁ་ཅིག་གིས་ནི་ནང་དོན་མང་པོ་ཅིག་རྒྱ་ནག་ངོས་ནས་རེ་བ་རེ་བྱས་པ་ཡིན་ན། ཅིག་ཡི་གེ་ནང་གསལ་པོ་བྲིས་མི་དགོས་བྱས། ཡི་གེ་ནང་གསལ་པོ་བྲིས་པ་ཡིན་ན་ད་རྒྱ་ནག་ནང་ལོགས་ད་རེས་ཀྱི་ཆབ་སྲིད་དཀའ་ངལ་དེ་ག་རེ་རེད་ཟེར་ན། ད་ཞི་ཅིན་ཕིང་ཚོ་རྒྱ་ནག་ནང་ལ་ད་དཔེ་དབང་ཐང་ཆེན་པོ་ད་སུ་དང་འགྲན་ཟླ་མེད་པ་ཅིག་ཞེ་པོ་ཅིག་ཁོས་ཅིག་ཕྱི་ལ་རྣམ་པར་སྟོན་དགོས་ཀྱི་ཡོད་རེད་པ། ད་དེ་ཞི་ཅིན་ཕིང་གིས་ཡིན་ན་ཨ་ནི་ཨ་མི་རི་ཀ་ལ་ཡ་གོམ་ཤུགས་ཞེ་པོ་ཅིག་ཞེ་པོ་ཅིག་ཨ་མི་རི་ཀ་ལ་ཕར་སྤྲད་པ་ཡིན་ན་ད་དེ་ག་ཚོད་རེད། ཁོ་ཚོས་བྱེད་དགོས་བསམ་པ་ཡིན་ནའི་ལས་ཡི་གེ་ནང་བྲིས་མི་དགོས་ཅིག་དང་། ཨ་ནི་ཁྲིམས་དང་བསྒྱུར་དགོས་བསྡད་དགོས་ཡོད་ན་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ལ་ད་མ་ཚང་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་འཐུས་མི་ལ་དབང་དང་འདི་ད་ག་གེ་ཡོད་མ་རེད། དེ་ལས་ཡིན་ནའི་ལས་ད་འདི་ག་གང་ག་རྒྱ་ནག་གི་གསར་ཤོག་དེ་ཚོ་གང་སྟོན་ཞིབ་བྱེད་དགོས་དུས་ཙམ་པ་ཁོ་རང་ཚོ་ཅིག་ངོ་ཚ་པོ་དང་ཁ་རྐྱང་སྐོར་ཅིག་ཡོང་ཡག་གི་དེ་འདྲས་ཀྱི་ག་ཚོད་རེད་ཅིག་གི་སེམས་ནང་ལ་དཀའ་ངལ་འདི་མང་པོ་ཅིག་མེད་འགྲོ། ད་གང་ལྟར་གཞུག་གུ་དེ་མཐའ་མ་དེ་ཟེར་ཡག་བྱས་པ་ཡིན་ན་ང་ཚོ་South China Morning Post ཧོང་ཀོང་གསར་ཤོག་ཟེར་ཡག་བྱས་པ་ཡིན་ན་ཞི་ཅིན་ཕིང་གིས་མཐའ་མ་དེ་ཐག་བཅད་བྱས་ཡིན་ན་འགྱུར་ལྡོག་དེ་ག་བཏང་དགོས་ཡོད་ཁས་ལེན་མེད་ཟེར་ལབ་མ་ཟད་ཡིན་ན་ཁོ་རང་གིས་ཡིན་ན་འདིའི་མཐའ་མའི་ད་མཇུག་འབྲས་དེ་ག་རེ་བྱུང་བ་ཡིན་ནའི་ང་རང་གིས་ཡིན་ན་འགན་དེ་ལེན་གྱི་ཡིན་ཟེར་བྱས་བྱས་ལབ་རེད་ཟེར་བྱས་བྱས་ཁོས་བྱས། ད་ངས་བྱས་ན་དེ་ཡང་ཅིག་གོ་སྟངས་རེ་གཉིས་གསུམ་ཡོད་རེད་བསམ་གྱི་འདུག་ཅིག་གི་མཐའ་མའི་མཇུག་འབྲས་དེ་ཡིན་ན་ང་རང་ཁས་ལེན་གྱི་ཡིན་ཟེར་ལབ་དུས་ཙམ་པ་དེ་ལབ་ས་དེ་ཕལ་ཆེར་ཚོགས་འདུར་ཅིག་གིས་ལབ་ཡོད་ན་ཏན་ཏན་དེ་ཡང་ལྟ་ཚུལ་མ་འདྲ་ཡོང་གི་ཡོད་པའི་རྟགས་མཚན་རེད་བསམ་འདུག་དེ་མེད་ན་འདི་ལབ་དགོས་ཡ་ཅིག་ཡོད་མ་རེད་པ། ངས་ཁས་ལེན་གྱི་ཟེར་ཡ་ཅིག་གཉིས་པ་དེ་ཡིན་ན་མཐའ་མའི་མཇུག་འབྲས་དེ་ངས་ཨ་ནི་ཁས་ལེན་གྱི་ཟེར་ཡ་དེ་ནས་ག་རེ་མཐོང་གི་ཡོད་རེད་ཟེར་ན་འདིའི་ཉེན་ཁ་དེ་ག་ཚོད་ཅིག་ཡོད་མེད། མཇུག་འབྲས་ངན་པ་ཅིག་ཡོང་སྲིད་པ་དེ་ཡིན་ནའི་ཁོ་ཚོས་གསལ་པོ་མཐོང་གི་ཡོད་རེད་བསམ་འདུག་དེ་ཡིན་ན་ཅིག་གི་རྒྱ་ནག་དང་ཨ་མི་རི་ཀའི་ཨ་ནི་འབྲེལ་བ་དེ་ཁོ་ཚོས་ད་ག་སེ་གནས་ཚུལ་དེ་ཡིན་ན་ཆུང་དུས་ཅིག་ལ་ཡ་བལྟས་བྱས་འདི་བཟོ་འཇོག་བྱས་མ་རེད་བསམ་འདུག་ཁོ་རང་ཚོ་ངོས་ནས་ཞེ་དྲག་གི་གཟབ་གཟབ་དང་དེ་ཡ་ཅིག་གི་ཉེན་ཁ་ཡོད་པ་དེ་གསལ་པོ་མཐོང་གི་ཡོད་རེད་བསམ་གྱི་འདུག་ལགས་སོ། ད་ང་རང་ཚོ་བོད་པ་གི་གཏམ་དཔེ་ལ་ཅིག་བོད་མིའི་བཟོ་ཚིག་ཐོག་དང་རྒྱ་ཡིག་ཐོག་ལབ་ཡ་ཅིག་ཡོད། རེད་རེད། ད་རྒྱ་ནག་གཞུང་གི་ད་ཡིག་ཆ་གང་བཀོད་གི་མེད་ལབ་གི་ཡོད། རེད་དེ་འདྲ་ཞིག་རེད་འདུག་དེ་ཚོ་ད་ཐེངས་ད་སྲིད་འཛིན་ཊམ་ཕུ་གི་ད་ཐེངས་ཊུ་ཝི་ཊར་བྱས་ནས་འདི་དེ་ཚོ་ཅིག་སྒོ་ཁྲལ་འདི་སྤར་གི་ཡིན་ལབ་ནས་གསལ་བསྒྲགས་བྱས་ཡ་དང་ཨ་རིའི་གཞུང་གི་གསལ་བསྒྲགས་སྤེལ་བའི་རྗེས་ལ་རྒྱ་ནག་གཞུང་ཕྱོགས་ཀྱི་ངོས་ནས་འདི་ལ་ཅིག་བརྡ་ལན་ལམ་སང་ཅིག་གསལ་བོ་ཅིག་བསྟན་ཐུབ་མ་སོང་། ད་བརྡ་ལན་འདྲ་མོ་གཏད་གྲངས་དེ་ཡང་ཅིག་ཁྱད་མཚར་ཞིག་འདུག་བ་ད་ཐེངས། ད་དེ་མི་མང་པོ་ཚོད་དཔག་མང་པོ་བྱེད་མཁན་མང་པོ་ཞེ་པོ་ཅིག་འདུག་ག་ཁ་ཤས་ཟེར་ན་ཁོ་ཚོའི་སྲིད་འཛིན་ཌོ་ནལ་ཊམ་གྱིས་ད་དངོས་གནས་བྱས་ན་ཚོད་དཔག་ཐེབས་དགོས་ཡར་འབྱོར་དེ་ལས་ཚོད་དཔག་དེ་མ་ཐེབས་བྱས་མེད་འགྲོ་བསམ་འདུག་ཕལ་ཆེར་བྱས་བྱས་ཡིན་ན་ལམ་སང་འདི་ལབ་ཨ་ཡོང་བསམ་བསམ་རེད་ཤག་ག་ཚོད་རེད། ལམ་སང་སྲིད་འཛིན་ཌོ་ནལ་ཊམ་གྱིས་ཁྲལ་སྤར་གྱི་ཡིན་ཅེས་ལབ་ཨ་ཡོང་བསམ་བསམ། དང་པོ་ཕལ་ཆེར་ཚོད་དཔག་དེ་ནོར་མེད་འགྲོ། ག་རེ་ཟེར་ན་འདིའི་རྗེས་ལ་ཡིན་ན་རྒྱ་ནག་གི་ཚོང་དོན་ལྷན་ཁང་གིས་ཡིན་ན་ཁོ་ཚོས་གསལ་བཤད་བྱས་ཅིག་ལ་ཡ་ཨ་ནི་གྲོས་མོལ་བྱས་པའི་སྐབས་ལ་ཡ་ཡིན་ན་ལྟ་ཚུལ་མ་འདྲ་ཕན་ཚུན་ཡིན་ན་བརྗེ་ལེན་བྱས་ཏེ་ཡིན་ན་དེ་རྒྱུན་ལྡན་རེད་ཅེས་རེད། ཨ་ནི་ཨ་མི་རི་ཀའི་ངོས་ནས་ད་ག་ཚོད་ག་ཚོད་རེད། གྲོས་འགོ་ལངས་དགོས་ཡ་ཡོད་མ་རེད། དོན་དོར་ད་འདིར་བྲིས་བཞག་དོན་དག་རེད་དོ། བྱས་ཙང་ཁོ་ཚོའི་ངོས་ནས་བཤད་ན་ང་ཚོའི་ཕར་ཅིག་གི་མོས་མཐུན་མེད་ལབ་ཡ་དེ་ཡིན་ན་ཨ་ནི་ཚུར་ལས་ལབ་ག་ལེ་ག་ལེ་བཟོ་ཡ་རེད། མི་ཤེས་འདི་ལམ་སང་ད་ག་ཚོད་རེད་ཅིག་ཚོང་རྒྱག་གི་མེད་ཅེས་བཞག་ཡ་འདི་མ་རེད་ཟེར་ཡ་དོན་དོར་ཅིག་བཞག་འདུག་ཨ། གཉིས་པ་དེ་ཡིན་ན་བྱས་ཙང་ད་འདི་ཡིན་པ་ཡིན་ན་ད་ལམ་སང་ད་ག་ཨ་ནི་སྲིད་འཛིན་ཌོ་ནལ་ཊམ་གྱིས་ཡིན་ན་ད་འདི་ལ་ཡ་སྒོ་ཁྲལ་སྤར་གྱི་ཡིན་ཟེར་ལབ་པ་འདི་ལ་ཡ་ཡིན་ན་གཅིག་བྱས་ན་ཁོ་ཚོ་གྲ་སྒྲིག་ཡོད་ཀྱི་མ་རེད་བསམ་འདུག་བྱས་ཙང་ཉི་མ་གཅིག་ད་ཆུ་ཚོད་བཅུ་གྲངས་ཅིག་རིང་ག་ཏོག་ཙམ་ཅིག་ལན་རྒྱབ་མ་ཐུབ་པའི་བཟོ་ཅིག་ཁ་ཁ་བསྡད་བསྡད་སོང་ཨ། རེད། ད་འདི་རྗེས་ལ་བརྒྱབ་པའི་ལན་དེ་ཚོ་ཡིན་ན་ངས་བྱས་ན་ཁྱད་ཆོས་གཙོ་གཅིག་གཉིས་འདུག་བསམ་གྱི་འདུག་གཅིག་ཡིན་ན་རྒྱ་ནག་ནང་ལོགས་ལ་ཡ་འདིའི་སྐོར་བཤད་བཅུག་མི་འདུག་ཨ། ཁྱོན་ནས། རེད། རྒྱ་ནག་གཞུང་གིས་དཔེར་ན་ཆ་བཞག་ན་རྒྱ་ནག་དམར་པོའི་དམར་ཤོག་གི་དྲིལ་བསྒྲགས་ལས་ཁུངས་ཀྱིས་མར་ཅིག་ཡིག་ཆ་བཀྲམ་ཀྱོག་ཞིག་འདུག་དེའི་ནང་ལོགས་ཟེར་ཡ་བྱས་པ་ཡིན་ན་དོགས་པ་ཅིག་དྲ་ལམ་ཡིན་ནའི་རེད། གསར་འགྱུར་བརྒྱུད་ལམ་ཁག་ཡིན་ནའི་རེད། ཚང་མ་ལོག་གི་ཡིན་ན་ཨ་མི་རི་ཀ་དང་རྒྱ་ནག་སྐོར་གྱི་ཡིན་ན་ཚོང་འབྲེལ་གྱི་གནད་དོན་དེའི་སྐོར་ལ་ཡིན་ན་སོ་སོ་རང་གིས་ཡིན་ན་གནས་ཚུལ་འདི་ཁྱོན་ནས་སྤེལ་ཆོག་མ་ཡོང་། དོགས་པ་སྤེལ་ཆོག་ཡིན་ན་ཚང་མ་མར་བསུབས། ཨ་ནི་ཅིག་བྲིས་ཤག་གཉིས་པ་དེ་ཡིན་ན་ད་རྒྱུན་དུ་ཡིན་ན་དོགས་པ་ཅིག་གི་མི་མང་ཉིན་རེའི་ཚགས་པར་དང་དེ་ཚོའི་གསུམ་དེ་ཞེ་པོ་ཅིག་གི་ཤུགས་ཆེན་པོ་ཞིག་རེད། དེ་ཚོའི་ཧ་ལམ་ཁྱོན་མཐོང་ཡ་མི་འདུག་ད་ཅིག་དོགས་པ་ཝི་ཆེ་ཊི་སྒང་ལ་ཡ་ནམ་རྒྱུན་ཅིག་གི་དོ་སྣང་ཅན་མ་བྱེད་ཟེར་ཅིག་ཡོད་ས་རེད། ག་ཚོད་རེད་ཅིག་གི་ཡོང་ཐའོ་ལུན་པི་ཅི་ཟེར་ཅིག་ཟེར་གི་འདུག་རེད། དེའི་ནང་ལོགས་ལ་ཡ་གཅིག་པོ་གཏམ་བཤད་ཅིག་ག་ཚོད་རེད་གླེང་བརྗོད་ཅིག་སྤེལ་བཞག་ས། གླེང་བརྗོད་སྤེལ་བ་དེ་ཡིན་ན་ད་ཉིན་གཅིག་ཕྱིན་པའི་རྗེས་ལ་ཡིན་ན་དོགས་པ་ལ་ཡ་མི་མང་ཉིན་རེའི་ཚགས་པར་སྒང་ལ་ཡ་བཏོན་བཞག་ད་དེ་ཕལ་ཆེར་རྒྱ་ནག་གཞུང་རང་གི་ད་ལན་འདེབས་དེ་ཡིན་པའི་སྐད་ཆ་ཡིན་པ་འདྲ། ད་ལན་འདེབས་དེ་དེ་སི་མཁྲེགས་པོ་རེ་བྱས་བཞག་དེ་ལས་ད་གང་ལྟར་མདོར་ན་ཅིག་རྒྱ་ནག་གཞུང་གིས་དང་པོ་དེ་ཏོག་ཙམ་ཧང་སངས་པའི་བཟོ་བྱས། གཉིས་པ་དེ་ཡིན་ན་ཡག་ཤོས་བྱུང་ན་རྒྱ་ནག་མི་མང་གིས་གནས་ཚུལ་འདི་སྐོར་མ་ཤེས་ན་བྱས། ཨ་ནི་དེ་ཤེས་པའི་རྗེས་ལ་ཡིན་ནའི་ལས་དོགས་པ་ལ་གཏམ་བཤད་བྱས་བྱས་ད་གཏམ་བཤད་ཕྱོགས་གཉིས་ཆ་ལོག་ལ་ཡ་ཕལ་ཆེར་དགའ་པོ་བྱེད་ཀྱི་ཡོད་ས་མ་རེད། གལ་སྲིད་ཅིག་གིས་ཨ་མི་རི་ཀའི་ཕྱོགས་གཏོགས་བྱས་བྱས་ག་ཚོད་རེད་ཅིག་གིས་ད་རྒྱ་ནག་ངོས་ནས་གོམས་ཤུགས་བྱེད་དགོས་རེད་ཟེར་མཁན་དེ་ད་དེ་བས་ད་དེ་ལ་ད་བྱེད་བཅུག་མ་ར། ཡང་རྒྱ་ནག་རང་གི་མི་རིགས་རིང་ལུགས་སེམས་ཤུགས་བྱས་བྱས་ཨ་མི་རི་ཀ་ཡིན་ན་ང་ཚོ་རྒྱ་ནག་ལ་དབང་ཡོད་བཤད་པ་དེ་ལ་ཡ་དཔེ་ཞེ་པོ་ཅིག་ཡིན་ཟེར་བྱས་ངར་རྒྱལ་བྱས་བཤད་མཁན་དེ་ཚོའི་ཚང་མ་ལོག་མར་བསུབ་ཀྱི་འདུག་ས། ད་དེ་བྱས་ཙང་འདི་སོང་ཙང་ད་རྒྱ་ནག་ནང་ལ་དེའི་སྐོར་བགྲོ་གླེང་སྐོར་ མ་བྱུང་ན་ཡག་ཤོས་ཡིན་ཡག་གི་དེ་བྱས་པ་འདྲ། དཔེ་ཆ་བཞག་ན་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱི་གསར་འགོད་པ་དེ་ཁ་སང་ཁེ་ཉིན་དུ་ཡ་ནི་ཕ་གིར་ཡ་ཧྲེན་ཀྲེན་དུ་སླེབས་བསྡད་ཤག་བྱས་ཙང་ཁོ་རང་གིས་ད་ཁྲོམ་ཐོག་ཕྱིན་བྱས་མིར་སྐད་ཆ་དྲིས་དུས་མང་ཆེ་ག་གེ་གོ་མ་བྱུང་ཟེར་སོང་། བྱས་ཙང་ད་དངོས་གནས་བྱས་ན་རྒྱ་ནག་ངོས་ནས་བཤད་ན་གནས་ཚུལ་འདི་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ལ་ད་ཡིན་མདོག་གོ་མི་འདུག་འདི་ག་འདི་དམིགས་བསལ་ཅིག་ཡིན་ན་ངས་ད་རང་ཞོགས་ཀས་ལྟ་བྱས་པའི་ད་རང་ཞོགས་ཀས་རྒྱ་ནག་གི་ཉིན་རེའི་ཚགས་པར་མི་དམངས་ཉིན་རེའི་ཚགས་པར་དང་དེ་ཚོའི་མདུན་ཤོག་ལྟ་བ་ལ་ཡ། ད་དངོས་གནས་བྱས་ན་མདང་དགོང་གནས་ཚུལ་ཆེན་པོ་དེ་བྱུང་བ་དེ་ལས་འདིའི་སྐོར་ཅི་ཡང་བགྲོ་གླེང་བྱས་མི་འདུག་རེད་རེད། ད་ད་ཐེངས་ཤིག་ཨ་རི་དང་རྒྱ་ནག་གཉིས་ཀྱི་ཚོང་དོན་གྲོས་མོལ་ནང་ལ་གཙོ་བོ་བྱས་ཏེ་ད་རིག་དངོས་བདག་དབང་ལ་བས་ད་ཞིག་ཡིན་པ། དེ་གི་འཕྲོ་གི་དེ་ད་ཅིག་ཨ་རི་གི་ག་རེ་བཟོ་གྲྭ་དེ་ཚོ་རྒྱ་ནག་ག་སོང་བའི་ཚིག་པའི་སྐབས་སུ་ཅིག་ལག་རྩལ་དེ་ཚོ་རྒྱ་ནག་ལ་མཁོ་སྤྲོད་བྱེད་ཡ་དང་། དེ་འཕྲོ་ཡང་ཅིག་རྒྱ་ནག་དང་ཨ་རི་གཉིས་ཀྱི་ད་ཚོང་སྡེ་གི་བར་ནས་འགྲན་བསྡུར་བྱེད་ཡ་གི་སྲིད་ཇུས་ད་ར་སོགས་པ་ནང་གི་དེ་ཚོ་ཅིག་གལ་ཆེན་པོ་དེ་འཛིན་གི་ཡོད་ཙང་རྒྱ་ནག་གི་ནང་ན་དཀའ་ངལ་ཆེ་ཤོས་དེ་ག་རེ་ལྷག་པ་ཡོང་གི་ཡོད། ད་དཀའ་ངལ་ཆེ་ཤོས་དེ་ཡིན་ན། ད་ག་ཚོད་རེད། དེ་ནས་འདི་དོན་ཚན་དྲུག་བདུན་ཅིག་ད་ཁྱེད་རང་གསུངས་པ་ནང་བཞིན་རེད། ཅིག་རིག་དངོས་ཀྱི་བདག་དབང་དེ་རྐུ་འཁྱེར་བྱེད་ཡ་དང་ཨ་མི་རི་ཀའི་བཟོ་ཚོང་ལས་ཁང་དེ་ཚོ་ཕ་གིར་འགྲོ་བའི་སྐབས་ཡིན་ན་ལག་རྩལ་དེ་ཚོ་ཕ་གིར་རྒྱ་ནག་གི་ཚོང་པ་ཚོ་ལ་ཡ་ངོ་སྤྲོད་བྱས་རྩིས་སྤྲད་དགོས་ཡོད་ཟེར་ཡ་དང་དེ་ཚོ་གསུམ་དེ་ད་དངོས་གནས་འཛམ་བུ་གླིང་གི་ག་ཚོད་རེད། ཅིག་ཚོང་འབྲེལ་གྱི་དང་འགྲོ་སྟངས་དང་རྦད་དེ་རྒྱབ་འགལ་རེད། འདི་ག་འདི་ད་གཞན་པ་ཅིག་ཡིན། དཔེ་ཆ་བཞག་ན་ཨ་མི་རི་ཀའི་འདི་ཚོང་འབྲེལ་འདི་ཁག་ཅིག་ཡིན་རྒྱ་ནག་ནས་ཡོང་སྐོར་བཅུག་གོ་དཔེ་ཆ་བཞག་ན་དྲ་ལམ་གྱི་གུ་གུལ་ས་དེ་ཚོ་ཡོང་བཅུག་གོ་མ་རེད་ལ། དངུལ་ཁང་ཆེན་པོ་དེ་ཚོ་སྔས་མ་ཡོང་བཅུག་གོ་མ་རེད། ད་དེ་ཚོ་ཚང་མ་ལོག་ལ་ཡ་རྒྱ་ནག་གཞུང་གིས་ཏིག་འགྱུར་ལྡོག་བཏང་ཡག་གི་ཁོ་རང་ཚོའི་ག་ཚོད་རེད་ཅིག་གི་འདོད་པ་ཡོད་ས་རེད། ཁོ་ཚོའི་ངོས་ནས་བྱས་པ་ཡིན་ན། རིག་དངོས་བདག་དབང་དེ་ཡིན་ན་སྲུང་སྐྱོབ་བྱས་ཏེ་ད་དེ་རིང་ཁ་སང་ཨ་མི་རི་ཀ་གཅིག་པོ་མ་རེད། ད་རྒྱ་ནག་ནང་ལོགས་ལ་ཁོ་རང་ཚོ་རིག་དངོས་བདག་དབང་བདག་པོ་རྒྱག་དེ་གལ་ཆེན་པོ་ཞིག་ཆགས་བསྡད་པ་རེད། དེ་ཚོའི་བྱེད་དགོས་ཀྱི་རེད། ཨ་མི་རི་ཀའི་བཟོ་ཚོང་ལས་ཁང་དེ་ཚོ་ཏིས་སྒོ་ཕྱེ་ཡ་དེ་ཚོའི་གལ་ཆེན་པོ་རེད། འདི་ག་འདི་དམིགས་བསལ་གཞན་པ་གཅིག་ག་རེ་ཟེར་ན་དཀའ་ངལ་ཆེ་གཅིག་ག་རེ་ཟེར་ན་ད་རྒྱ་ནག་ནང་ལོགས་ཞི་ཅིན་ཕིང་སླེབས་པའི་རྗེས་ལ་དམིགས་བསལ་ད་དུང་ཡིན་ན་གཞུང་གཉེར་གྱི་བཟོ་ཚོང་ལས་ཁང་ཆེན་པོ་ཞེ་པོ་འདི་ད་རྒྱ་ནག་ནང་ལོགས་ལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། འདི་ཚོ་ཡ་རྒྱ་ནག་གི་གཞུང་གིས་རང་གིས་ཁོང་ཚོ་ལ་ཡ་གུན་གསབ་དང་རོགས་པ་ཞེ་པོ་བྱེད་ཀྱི་ཡོད་རེད། ད་དེ་ཡིན་ན་རྒྱལ་སྤྱིའི་ཐོག་ཚོང་འབྲེལ་དང་བྱས་ན་བྱེད་མ་ཆོག་གི་རེད། དེ་ཚོ་ཡིན་ན་ཆུང་རུ་བཏང་ཡག་དེ་ཚོ། ད་དེ་ཡིན་ན་དངོས་གནས་བྱས་ན་རྒྱ་ནག་གི་རྒྱུན་རིང་གི་དཔལ་འབྱོར་འགྲོ་སྟངས་ནས་བྱས་པ་ཡིན་ན་ད་དེ་གས་དེ་ལ་ཡ་ཞེ་པོ་ཅིག་དངུལ་སྤྲད་ཀྱི་བསྡད་པ་ཡིན་ན་ད་སྒེར་གྱི་བཟོ་ཚོང་ལས་ཁང་དེ་ཚོ་ཡག་པོ་མ་བྱུང་བྱས་བྱས་ཡིན་ན་རྒྱ་ནག་དཔལ་འབྱོར་ལ་ཡ་སྐྱོན་ཡོད་རེད། ད་ཨ་མི་རི་ཀས་བྱེད་དགོས་ཡོད་ཟེར་ཡ་དེ་གས་དེ་དངོས་གནས་བྱས་ན་རྒྱ་ནག་ངོས་ནས་ད་ལྟ་བྱེད་ཐུབ་པ་ཡིན་ན། རྒྱུན་རིང་པོ་ནས་ད་ལྟ་གནས་སྐབས་རིང་ག་ད་ཅིག་རྒྱ་ནག་ལ་ཡ་གྱོང་རག་པའི་བཟོ་ག་ཚོད་རེད། ད་ཨ་མི་རི་ཀ་ལ་གོམས་ཤུགས་བྱས་པའི་བཟོ་འབྱོར་ལས་ཡིན་ན་རྒྱུན་རིང་པོ་རྒྱ་ནག་སོ་སོས་བྱེད་དགོས་ཡ་འདི་ཧ་ལམ་ཚང་མ་ལོག་འདིར་སྦྱིན་པའི་བཟོ་འདྲ་འདུག་ད་ཡིན་ན་ལས་ག་ཚོད་རེད་ཅིག་དཀའ་ངལ་ཆེ་དེ་ཁོ་ཚོ་ངོས་ནས་ག་རེ་འཕྲད་ཀྱི་ཡོད་ན་ག་རེ་འཕྲད་ཀྱི་ཡོད་རེད་ཟེར་ན་ད་འདི་ཡིན་ས་རེད། ཨ་མི་རི་ཀས་རྒྱ་ནག་གི་ད་བྱེད་དགོས་ཡོད་ཟེར་ཡ་དེ་གས་ད་རིང་ཅིག་ད་ལྟ་བཤད་པ་དེ་གས་གཅིག་པོ་མ་ཡིན་པ་རྩ་བའི་ཐོག་ནས་རྒྱ་ནག་གི་དཔལ་འབྱོར་གྱི་ཁོ་ལམ་ལུགས་འབྱོར་བ་ད་ག་རང་ལ་ཡ་ད་འགྱུར་ལྡོག་བཏང་འགྱུར་ལྡོག་བཏང་པ་དེ་གས་དེ་ཅིག་གི་ཁ་ཐོག་ནས་ངག་ཐོག་ནས་ཅིག་ཁས་ལེན་བྱས་པ་གཅིག་པོ་མ་ཡིན་པ་ཡིག་ཐོག་ཕབ་ཡིག་ཐོག་ནས་ཅིག་དང་སྲིད་ཇུས་ལ་ཡ་འགྱུར་ལྡོག་བཏང་པ་གཅིག་པོ་མ་ཡིན་པ་རྒྱ་ནག་གི་ཁྲིམས་ཁོ་རའི་ནང་ལོགས་ལ་ཡ་འགྱུར་ལྡོག་བཏང་བྱས་ཡིན་ན་ཁྲིམས་ཐོག་རང་ལ་ཡ་ཕབ་དགོས་ཡོད། དེ་ཕབ་མ་ཟད་ཡིན་ན་མ་འོངས་པར་ཡིན་ན་ད་ད་རིང་གི་ཡིན་ན་ཚོང་འབྲེལ་གྱི་གྲོས་མཐུན་འདི་ད་ཨ་མི་རི་ཀའི་ངོས་ནས་བཞག་ཡག་གི་འདི་ནང་ལོགས་ལ་ཡ་གནད་འགག་ཆེ་ཤོས་ཅིག་ཡ་གཅིག་ཡིན་ན་སྔ་མོ་དང་མ་འདྲ་གཅིག་ཡིན་ན་རྒྱ་ནག་གཞུང་གིས་ཁས་ལེན་པ་དེ་ག་དེ་ཡིན་ན་མཇུག་མ་གང་ལྟར་ཁས་ལེན་པ་དེ་དངོས་གནས་ཕ་གིར་ལག་བསྟར་བྱས་ཡོད་མེད་འབྱོར་བ་རེད། འདི་གས་དེ་གཅིག་གི་བརྟག་དཔྱད་བྱེད་སའི་ཚད་འཛིན་ས་ཅིག་བཟོས་བྱས་གལ་སྲིད། དངོས་གནས་ལག་བསྟར་བྱས་མེད་ན་འདི་ལ་ག་རེ་བྱེད་ག་དེ་ཚོ་གང་ག་བཀོད་ཡག་གལ་ཆེན་པོ་ཞེ་པོ་ཅིག་ཡིན་ཟེར་གྱི་རེད། ད་དེ་ཚོ་ཡིན་ན་ཚང་མ་བཀོད་པ་ཡིན་ན་ད་རྒྱ་ནག་གཞུང་ངོས་ནས་བཤད་པ་ཡིན་ན་ད་ག་ཚོད་རེད། དཔལ་འབྱོར་ཐོག་ནས་ད་ཅིག་བྱས་ན་ངས་ད་གིན་ཞུས་པ་ནང་བཞིན་རེད། ཡུན་རིང་བྱས་ན་རྒྱ་ནག་གི་ཕལ་ཆེར་དཔལ་འབྱོར་ལ་ཡ་ཕན་ཐོགས་ཡོད་པ་ཅིག་ཕལ་ཆེར་ཡིན་པ་འདྲ། དེ་ལ་ཡིན་ན་ཆབ་སྲིད་ཀྱི་ཐོག་ནས་བྱས་པ་ཡིན་ན་ད་རྒྱ་ནག་དམར་པོའི་གཞུང་གིས་ཨ་མི་རི་ཀའི་ག་ད་གནོན་ཤུགས་འདི་བྱས་པ་ལ་ཡང་དེ་གའི་གང་གི་ཁས་ལེན་བྱས་ས་དེ་ཡིན་ན་ཆབ་སྲིད་ཐོག་ནས་ཡིན་ན་ད་དཔེ་མ་སྲིད་པའི་དཀའ་ངལ་ཆེན་པོ་ཆགས་བསྡད་ཡོད། ད་ངོ་མ་རྒྱ་ནག་ཁོ་རང་འདི་འཛམ་གླིང་ཚོང་འབྲེལ་སྒྲིག་འཛུགས་ཀྱི་ནང་མཉམ་ཞུགས་བྱས་ཏེ་མང་པོ་ཞིག་ཁས་ལེན་བྱས་ལག་བསྟར་མ་བྱུང་བ་བྱས་ནས་དེ་གི་ཉམས་མྱོང་གང་ལ་ཅིག་འགྲོ་གི་ཡོད་ཡ་ཞིག་རེད་བ། ད་ད་ལྟ་འདི་རྒྱ་ནག་དང་ཨ་རི་གཉིས་ཀྱི་ཚོང་དོན་གྱི་དེ་གྲོས་མོལ་འདི་ཐག་མ་ཆོད་ཡ་ཅིག་ཡ་འདི་ཞིག་ཤུགས་རྐྱེན་ག་རེ་ཡོང་གི་རེད། དེ་གི་སྐོར་ནས་ད་ཅི་ད་ག་རེ་ཚེ་བརྟན་དབང་ཕྱུག་ལགས་ཀྱིས་དེ་མ་དངུལ་གང་དྲང་གི་སྐོར་ནས་ཅིག་གསུངས་སོང་། ད་ད་ལྟ་མདང་དགོང་འདི་འདྲ་འགྱུར་བ་ཞིག་ཐེབས་ན་ར་ད་རྒྱལ་ཁབ་གཉིས་ཆ་གི་སྒང་ལ་ཅིག་མ་དངུལ་གང་དྲང་གི་ཚོང་ར་འདི་ར་ཡང་ཅིག་རྣམ་པ་གསལ་བོ་ཅིག་ཡོང་གི་མེད་ཡ་འདྲ་བོ་ཞིག་རེད། ད་ཁ་སང་སྲིད་འཛིན་ཌོ་ནལ་ཁྲམ་གྱིས་དེ་ཁྲལ་དེ་སྤར་གྱི་ཡིན་གསུངས་པའི་རྗེས་ལ་ཡིན་ན་རྒྱ་ནག་ནང་ལོགས་མ་དངུལ་གང་དྲང་སང་ཉིན་ཁ་སང་གཟའ་ཟླ་བའི་ཉིན་ཀ་དེ་སྒོར་མོ་མར་ཆག་བྱས་3%མར་ཆག་བཞག་ཨ་ནི་ཨ་མི་རི་ཀའི་ནང་ལོགས་ལ་ཏོག་ཏོག་ཆག་ཚུལ་ལ་ཡིན་ན་ལས་ཞེ་དྲག་གི་མིའི་ཚོད་དཔག་བྱས་པ་ལས་ཞེ་དྲག་ཆུང་ཆག་བཞག་ད་ཧང་སང་དགོས་ཅིག་ལ་ཁ་སང་དངོས་གནས་དེ་ཁྲལ་དེ་སྤར་བའི་རྗེས་ལ་ཡིན་ན་རྒྱ་ནག་ནང་ལོགས་ཧྲེན་ཀྲེན་དང་ཨ་ནི་ཧྲང་ཧའེ་གཉིས་ཆར་མ་དངུལ་རྐང་གྲངས་ཁྲོམ་རའི་ཐོག་ལ་ཡ་3%ལྷག་ཙམ་ཅིག་ཡར་འཕར་ཤག་ད་ཨེ་ཤི་ཡའི་རྒྱལ་ཁབ་མང་པོ་ཅིག་ནང་ལོགས་ཏིག་ཏིག་འཕར་ཤག་ཨ་མི་རི་ཀའི་ནང་ལོགས་ཡང་ད་ངས་ཆུ་ཚོད་ཕལ་ཆེར་སྐར་མ་20་གོང་ལ་བལྟས་པས་ཏིག་ཙམ་མར་ཟག་ཤག་དེ་ལས་འདི་ཆེན་པོ་མ་རེད། ཆུང་ཆུང་ཆུང་ཞིག་ཟག་མི་འདུག་སྤྱིར་བཏང་གི་རྒྱུན་ལྡན་གྱི་ཡར་མར་ཟག་ཡ་འདི་རེད་ཤག་ད་ ད་དངོས་གནས་གནས་ཚུལ་ག་རེ་མེད་ད་ང་ཚོ་ཤེས་མ་རེད། ད་ཡིན་ན་ལས་དོ་བ་ད་རང་དཔེ་ཆ་བཞག་ན་ཨ་མི་རི་ཀའི་ནིའུ་ཡོག་ཊའིམ་སི་འདི་གསར་ཤོག་འདི་ནང་ཟེར་ཡག་བྱས་པ་ཡིན་ན། ད་མ་རྩ་ཅིག་མ་དངུལ་རྐང་གྲངས་ཚོང་རྒྱག་མཁན་དེ་ཚོའི་ངོས་ནས་བྱས་ན་མང་པོ་ཅིག་སེམས་པའི་ནང་ལོགས་ལ་ཡིན་ན། ད་གང་ལྟར་ད་ལྟ་ཅིག་བརྡབ་གསིག་རེ་ཅིག་མང་པོ་བྱུང་བ་ཡིན་ན་ལས་མཐའ་མ་དེ་གང་ལྟར་ས་རྒྱ་ནག་དང་ཨ་མི་རི་ཀའི་གང་ལྟར་དཔལ་འབྱོར་ཐོག་ལ་ཡང་ཞེ་པོ་ཞིག་རྒྱབ་འགལ་བྱས་འགལ་ཟླ་བྱས་ཁ་བྲལ། ཨ་ནི་འདི་གཅིག་ཁྱོན་ནས་ཡོང་ཡ་ཡོད་མ་རེད། ད་གང་ལྟར་འདི་གཉིས་གཉིས་དཔལ་འབྱོར་ཆེ་ཐག་ཆོད། དཔལ་འབྱོར་ཕར་ཚུར་མཉམ་བསྲེས་རེད། འདི་ད་གང་ལྟར་མང་དག་རེ་ཤོད་བྱས་ཡིན་ན་ཁ་བྲལ་ཐུབ་ཐབས་ཡོད་མ་རེད། འདི་འདྲ་སོང་ཙང་ད་གང་ལྟར་ཅིག་རྔམ་བརྗིད་རིགས་དང་གཅིག་བྱས་ན་དུས་ཚོད་མགྱོགས་པོ་ཅིག་ནང་ལ་ཡ་གནས་ཚུལ་ཐག་བཅད་བྱས་ཡིན་ན་ཕན་ཚུན་གྲོས་མཐུན་བཞག་ཐུབ་ཀྱི་རེད་བསམ་པའི་སེམས་པའི་ནང་ལོགས་ཀྱི་ད་གདེང་ཚོད་འདི་བྱས་བྱས་ཡིན་ན་ཨ་ནི་མ་དངུལ་རྐང་གྲངས་ད་དུང་ཅིག་གི་མར་མ་ཆག་ཡ་རྒྱུ་མཚན་འདི་རེད་ཟེར་བྱས་བྱས་སོ་འདིར་བྱས་བྱས་བྱས་ཙང་གཅིག་བྱེད་དུས་ཙམ་པ་མི་མང་པོ་ཅིག་གིས་ད་ལྟ་དཀའ་ངལ་ཡོད་པ་ཡིན་ནའི་དཀའ་ངལ་དེ་གནས་སྐབས་བྱས་བྱས་གང་ལྟར་རྒྱ་ནག་དང་ཨ་མི་རི་ཀའི་བར་དུ་ལ་ལས་གྲོས་མཐུན་བཞག་གི་རེད་ཟེར་གྱི་རེད། ད་ཡིན་ནའི་ལས་ག་སོ་རེད་ཅིག་གི་ཚོང་འབྲེལ་གཅིག་པོ་མ་ཡིན་བྱས་འཛམ་བུ་གླིང་ནང་ལོགས་ད་དམག་ཆེན་དང་པོ་ནས་འགོ་བཙུགས་བྱས་བསམ་བཏང་ད་དམག་ཆེན་གཉིས་པ་དེ་ལོག་གར་དམག་ཆེན་དང་པོ་དམིགས་བསལ་དམག་ཟེར་མཁན་དེ་དམག་འཁྲུག་ཆེན་པོ་དང་རྒྱལ་སྤྱིའི་ཐོག་གི་འགལ་ཟླ་ཆེན་པོ་དེ་ཚོ་མང་པོ་ཅིག་ཡིན་ན་དངོས་གནས་རང་གི་རྒྱུ་མཚན་དང་བལྟས་པ་ཡིན་ན་དམག་རྒྱབ་མི་དགོས་ཡ་དེ་དེར་དམག་ས་རྒྱབ་ཡིན་ན་གང་ག་ལོག་ལ་མང་ཆེ་ཡིན་ན་ད་ཕྱོགས་གཉིས་ཆ་ལོག་ལ་ཡ་གྱོང་གུན་ཆེན་པོ་རག་གི་རེད། དེ་ལས་ཡིན་ནའི་ལས་མཚམས་མཚམས་ཡིན་ན། གནས་ཚུལ་ཆུང་ཆུང་འདི་གིས་ཨ་ནི་ཕར་ཚུར་ཚོད་དཔག་མ་ཐེབས་བྱས་བྱས་ཡིན་ན་དམག་དེ་ལངས་ཀྱི་རེད། ལྷག་པར་དུ་དམག་ཆེན་དང་པོ་ལྟར་འདི་རེད་པ། འདི་འདྲ་སོང་ཙང་ད་ད་ལྟ་ཡིན་ན་གཅིག་གིས་ཕར་སྡུག་ཅག་བྱས་ན་ཕར་ནང་ངོགས་ཚུར་བྱས་རིང་འདི་འདི་འདི་བྱས་བྱས་གང་འཚམ་ཅིག་ལ་སོ་སོས་འདི་ལ་ཡ་ཚོད་འཛིན་ལ་བྱེད་མ་ཐུབ་བྱས་བྱས་ཡིན་ན། དང་པོའི་འདོད་པ་མེད་པ་དང་རྒྱུ་མཚན་བལྟས་པ་ཡིན་ནའི་ལས་ད་བྱེད་མ་དགོས་ཡ་ལས་ཀ་བྱེད་མ་ཡིན་ནའི་ལས་མཐའ་མ་དེ་ལས་ཀ་དེ་ལ་ཆགས་ཡ་དེ་ག་ཚོད་རེད། དངོས་གནས་རྒྱ་ནག་དང་ཨ་མི་རི་ཀའི་དཔལ་འབྱོར་འདི་ལ་ཡང་འཁྲུག་རྐྱེན་ཆེན་པོ་ཅིག་དང་ཨ་ནི་དཔལ་འབྱོར་གཅིག་པོ་མ་ཡིན་པ་དཔལ་འབྱོར་འདི་ཡིན་ན་ད་ད་ལྟ་འཁོར་ནས་ཡིན་ན་རྒྱ་ནག་དང་ཨ་མི་རི་ཀ་ད་འདས་པའི་ལོ་མང་པོའི་ནང་ལོགས་ལ་ཡང་འདི་གཉིས་བར་དུ་ལ་འབྲེལ་བའི་རྨང་གཞི་བྱས་འོ་མིན་འབྲེལ་བའི་ནང་ལོགས་ལ་ཡང་དངོས་གནས་ཅིག་གི་སྲ་བརྟན་རེ་བྱས་བྱས་ཕར་ཅིག་གི་ཟང་ཟིང་མ་ཡོང་ཡག་གི་རྟེན་གཞི་རེ་གཙོ་བོ་འབྱོར་བ་དེ་ཡིན་ན་དཔལ་འབྱོར་དང་ཚོང་འབྲེལ་འབྲེལ་བ་དེར་གཏོང་བ་ད་ཆབ་སྲིད་དང་ལྟ་བ་དང་རྒྱལ་སྤྱིའི་གི་འབྲེལ་བ་ཟེར་དུས་ཚོད་གང་ག་ཡིན་ན་ཨ་མི་རི་ཀ་དང་རྒྱ་ནག་བར་ལ་ད་འདི་གཉིས་ནས་འགལ་ཟླས་ཁེངས་བསྡད་ཡོད་རེད། ད་འདི་ཕ་གིར་ཡ་གཅིག་རྩིག་གདན་འདི་མེད་པ་ཆགས་པ་ཡིན་ན། ཨ་ནི་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་དེ་ཡིན་ན་ཞེ་པོ་ཞིག་སྡུག་རུ་ཕྱིན་པ་ཡིན་ན་ད་རྒྱལ་ཁབ་དེ་གཉིས་ཆ་འཛམ་བུ་གླིང་ནང་དེ་རིང་ཁ་སང་ད་རྒྱལ་ཁབ་གལ་ཆེ་ཤོས་ཤིག་གཉིས་རེད། ད་དེ་རྒྱལ་ཁབ་ཁྱོན་ཡོངས་དང་ད་འཛམ་བུ་གླིང་ཁོ་རང་ལ་ཡ་ཤུགས་རྐྱེན་ཆེན་པོ་ཡོང་ཐུབ་པ། ད་དོན་དག་ཆུང་ཆུང་གི་སྒང་ནས་ཅིག་འཁྲུག་པ་ཆེན་པོ་ཡིན་པ་རེད། འཁྲུག་པ་ཆེན་པོ་ཡིན་ན་ཅིག་སྲིད་འཛིན་ཁྲམ་ཕ་གིས་ཡང་བསྐྱར་ཊུ་ཝི་ཊར་སྤེལ་ནས་ད་ག་རེ་བཀའ་དྲིས་འདུག་བ། གལ་སྲིད་ཅིག་རྒྱ་ནག་གཞུང་གིས་ཅིག་ཐེངས་རྗེས་མ་གི་ད་མང་གཙོ་ཚོགས་པ་གི་ཅིག་འཐུས་མི་ཅིག་དང་སྲིད་འཛིན་ཅིག་དང་མཉམ་དུ་གྲོས་མོལ་བྱེད་ཡ་གི་གྲ་སྒྲིག་བྱེད་ཀྱི་ཡོད་པ་དང་རྒྱ་ནག་གིས་ཅིག་ནར་འགྱངས་བྱས་ཡོད་གི་སྲིད་ཇུས་དེ་ར་ཡང་སྐྱོན་བརྗོད་ཤུགས་ཆེན་པོ་བྱེད་ཀྱི་འདུག་རེད། ད་རྒྱ་ནག་གིས་ཕལ་ཆེར་ནར་འགྱངས་བྱས་བྱས་དུས་ཚོད་ད་ག་མ་བྱས་བྱས་བྱས་དུས་ཚོད་མར་རིང་པོ་བསྐྱལ་བྱས་ཡིན་ན་འདི་ད་ཕལ་ཆེར་གང་ག་ལོག་ཟེར་ན་མི་མང་ཆེ་གིས་ཕལ་ཆེར་འདི་ད་རྒྱ་ནག་གི་ཐབས་ཇུས་ཅིག་རེད་ཅེས་བྱས་ལབ་ཀྱི་འདུག་ཨང་། གལ་སྲིད་མར་དུས་ཚོད་མང་འགྱངས་ཐུབ་ཡིན་ན། ད་ཡིན་ན་ལས་ད་དུས་རྒྱུན་འགྱངས་ཡ་དེ་ཕལ་ཆེར་ད་རིང་ནས་ཡིན་ན་དཀའ་ངལ་ཆེར་ཕྱིན་པ་རེད། ག་རེ་ཟེར་ན་ད་རྒྱ་ནག་ནས་ཡོང་པའི་ཨ་ནི་སྒོ་ཁྲལ་ག་འདྲ་ཅ་ལག་སྟོབས་ནག་ད་གི་ཙི་ལ་ཡ་ད་ཕྱེད་ཀ་མན་ཙི་ཅིག་ལ་ཡ་ཡིན་ན་སྒོ་ཁྲལ་ད་གི་ཙི་སྤར་བཞག་ཡོད་རེད། དེ་མ་ཟད་ཡིན་ན་ད་དུང་འདི་སྒང་ལ་ཡ་ད་ཐེར་འབུམ་300་ལྷག་ཅིག་ལ་ཡ་མགྱོགས་པོ་སྤར་གྱི་ཡིན་ཟེར་འདུག་ཨང་། ད་དེ་གའི་སྤར་བཞག་ཡོད་ན་དུས་ཚོད་འགྱངས་བསྡད་པ་ཡིན་ན་ག་ཚོད་འགྱངས་པ་ཡིན་ན་ད་གི་ཙི་གི་ད་གྱོང་ད་དེ་གའི་རག་གི་ཡོད་རེད་པ། ད་ལོ་གཉིས་ནས་ཨ་མི་རི་ཀའི་ནང་ལོགས་ལ་ཡ་སྲིད་འཛིན་གྱི་འོས་འདེམས་བྱེད་ཀྱི་ཡོད་རེད། སྲིད་འཛིན་འོས་འདེམས་ལ་ཡ་རྒྱ་ནག་གཞུང་གིས་ད་རེ་བ་བཅོལ་ཡོད་སྲིད་ཀྱི་རེད་བསམ་གྱི་ལ་འགྱུར་ལྡོག་འགྲོ་སྲིད་ཀྱི་རེད། ད་ཡིན་ན་ལས་རེ་བ་ཆེན་པོ་བཅོལ་ན་ད་ངས་བྱས་ན་རྩིས་དེ་ཡང་བསྐྱར་ཅིག་ནོར་ཡ་ཉེན་ཁ་ཡོད་བསམ་འདུག་ག་རེ་ཟེར་ན་ད་རེས་ཁ་སང་ཏོག་ཙམ་བལྟས་པ་ཡིན་ན་ཨ་མི་རི་ཀའི་ནང་ལ་དངོས་གནས་ཅིག་འདས་པའི་ལོ་ཁ་ཤས་ཤིག་ནང་ལ་དེ་རིང་སྲིད་འཛིན་ཌོ་ནལ་ཁྲམ་ཡོང་ནི་མ་རེད། དེ་གོང་དུ་ཐོག་ནས་དངོས་གནས་རྒྱ་ནག་དང་ཕྱི་འབྲེལ་སྲིད་ཇུས་ཐོག་ལ་ཡ་ད་དོ་སྣང་ཡོད་མཁན་དང་དབང་ཆ་ཡོད་མཁན་མི་དེ་ཚོའི་ནང་ལོགས་ལ་དངོས་གནས་འགྱུར་ལྡོག་ཆེ་ཤོས་དེ་ག་རེ་བྱུང་སོང་ན་ཁོ་ཚོས་རྒྱ་ནག་ལ་ལྟ་ཚུལ་དེ་ལ་ཡ་དེའི་སྔོན་ལ་རྒྱ་ནག་ལྟ་ཚུལ་ཅིག་ཡོད་རེད། ད་དེ་རྒྱ་ནག་ལྟ་ཚུལ་དེ་འགྱུར་ལྡོག་ཕྱིན་བྱས་དེ་རིང་ཁ་སང་ཡིན་ན་རྒྱ་ནག་དེ་ལ་ཡ་ལྟ་ཚུལ་ཧ་ཅང་གི་སྡུག་པོ་འཛིན་མཁན་དེ་ད་ཡིན་ན་མི་མང་ཆེ་ཆགས་བསྡད་ཡོད་རེད། དེ་སྔོན་ལ་རྒྱ་ནག་བསྟོད་བསྔགས་དང་རྒྱ་ནག་དང་འབྲེལ་བ་ཡག་པོ་བྱེད་དགོས་ཟེར་མཁན་དེ་ཡང་ན་རྒྱ་ནག་ལ་སྐྱོན་བརྗོད་བྱེད་མཁན་ཆགས་ཡོད་རེད། དེ་འདྲས་སྐྱོན་བརྗོད་བྱེད་མཁན་ཆགས་མེད་པ་ཡིན་ན་ལས། སྔ་མོ་ནང་བཞིན་བྱས་བྱས་རྒྱ་ནག་བསྟོད་བསྔགས་དང་རྒྱ་ནག་ཆེད་དུ་སྐད་ཆ་བཤད་མ་ནུས་པ་ཆགས་བསྡད་འདུག་ཨང་། དེ་འདྲ་སོང་ཙང་ངས་བྱས་ན་དམངས་གཙོ་སྲིད་དོན་ཚོགས་པ་ཚོགས་ནས་རེད་ག་རེ་བྱས་པ་ཡིན་ན་ལས་འདི་ལ་ཡ་རྩ་བའི་ཐོག་ནས་ད་འགྱུར་ལྡོག་འགྲོ་ཁག་པོ་མེད་འགྲོ་བསམ་གྱི་འདུག་ལགས་སོ། ང་རང་ཚོ་ལྟ་མཁན་མང་པོ་ཞིག་ཡོད། ད་བོད་ན་ཡོད་མཁན་གྱི་བོད་པ་ཡིན་ཙང་ཅིག་ད་བོད་ཆོལ་ཁ་གསུམ་དུ་ཡོད་པའི་བར་ན་ཅིག་ཨ་རིའི་ནང་ད་ཅ་ལག་བཙོང་མཁན་ད་ཧ་ཅང་ཉུང་ཉུང་ད་ཡིན་གྱི་རེད་དྲ། ཡིན་ན་ར་ཡང་ཚོང་འབྲེལ་གྱི་དཀའ་རྙོག་འདི་ལ་བརྟེན་ནས་ཅིག་བོད་ཆོལ་ཁ་གསུམ་གྱི་ནང་གི་བོད་མི་དེ་ཚོ་ཡང་ཐད་ཀར་དུ་མ་ཡིན་པ་ཡང་ཅིག་ཤུགས་རྐྱེན་ག་འདྲ་ག་འདྲ་ཞིག་ཐེབས་སྲིད་ཀྱི་རེད། རེད། ད་བོད་ཀྱི་དཔལ་འབྱོར་ལྷག་པར་དུ་བསྡོམས་རྩིས་ཚོ་བལྟས་པ་ཡིན་ན་ད་བོད་རང་སྐྱོང་ལྗོངས་ད་བསྡད་ཤེས་ཡོད་རེད། ཡང་ཅིག་གི་ཁམས་ཁུལ་དང་ཨ་མདོ་དེ་ཚོ་མང་པོ་ཅིག་ས་གཞན་པ་དང་སྤྲེལ་སྤྲེལ་བཏང་ཙང་དེ་ད་ཁག་པོ་རེད། ད་བོད་རང་སྐྱོང་ལྗོངས་ཀྱི་གནས་སྟངས་དེ་ངས་བྱས་ན་ས་ཁུལ་གཞན་པ་ཚོ་དང་འདྲ་པོ་ཞིག་རེད་བསམ་འདུག་བོད་ཁྱོན་ཡོངས་ཀྱི་དཔལ་འབྱོར་དེ་ཡིན་ན་རྒྱ་ནག་གི་དཔལ་འབྱོར་ཁྱོན་ཡོངས་དང་ཅིག་མ་འདྲ་ཞེ་པོ་ཅིག་ཡོད་རེད། རྨང་གཞིའི་ཐོག་ནས་ རྒྱ་ནག་དང་བོད་ཀྱི་དཔལ་འབྱོར་དེ་ཚོ་གང་ག་ངས་བྱས་ན་རྫུན་མ་བཟོས་བཞག་རྒྱུ་འདི་རེད་བསམ་འདུག་ད་རྫུན་མ་བཟོས་བཞག་རྒྱུ་ཟེར་ག་ཚོད་རེད། ད་དངོས་གནས་མ་རེད་ལབ་འདོད་ཡོང་གི་འདུག་མི་ཕ་གིའི་བོད་ནང་ལ་ཡ་ཟ་ཁང་ཕྱེ་མཁན་ཅིག་ལ་ཁེ་བཟང་རག་ན་ཁོ་དངོས་གནས་ཁེ་བཟང་རག་པ་རེད་བ། རེད། ད་ཡིན་ན་ལས་ཁོའི་དཔལ་འབྱོར་རྨང་གཞི་དེ་ནི་རྒྱ་ནག་གཞུང་གིས་ཕ་གིར་ཡ་དངུལ་ཞེ་པོ་ཅིག་རྒྱབ་སྐྱོར་གྱི་དངུལ་འདི་མང་པོ་ཞེ་པོ་ཅིག་སྤྲད། དེ་ག་དེ་ལས་བྱེད་པ་སྒོ་བརྒྱབ། ལས་བྱེད་པའི་ཟ་ཁང་ཟ་ཁང་ཕྱིན། དེ་འདྲ་བྱས་བྱས་དཔལ་འབྱོར་དངོས་གནས་ཀྱི་ག་ཚོད་རེད། ཁོ་རང་གི་ཐོན་སྐྱེད་བྱེད་རྒྱུ་ཅིག་མ་རེད། མང་ཆེ་རྫུན་མ་བཟོས་བཞག་རྒྱུ་རེད། ད་དེ་འདྲས་ཅིག་ལ་ཡ་ཡིན་ན་ད་ལྟའི་རྒྱ་ནག་གཞུང་ལ་ཡ་དཔལ་འབྱོར་དཀའ་ངལ་ཏོག་ཙམ་འཕྲད་པ་ཡིན་ན་ངས་བྱས་ན་ད་བོད་གནས་ཚུལ་གལ་ཆེན་པོ་སོང་ཙང་། རྒྱ་ནག་གཞུང་གིས་འགྲོ་སོང་མང་ཉུང་དེ་ག་བཏང་བྱས་བོད་དེ་མུ་མཐུད་བྱས་ད་ལྟའི་གནས་སྟངས་སུ་ཉར་ཡག་དེ་ཡིན་ན་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོད་རེད་བསམ་མི་འདུག་བྱས་ཙང་འདི་སོང་ཙང་འདི་ལས་ཕལ་ཆེར་ཐད་ཀར་འགྱུར་ལྡོག་འདིར་འགྲོ་ཁག་པོ་རེད། གཉིས་པ་དེ་ཡིན་ན་ད་ཨ་མི་རི་ཀ་དང་རྒྱ་ནག་བར་དུ་ལ་ཡ་དཔལ་འབྱོར་ཞེ་པོ་ཅིག་གི་ཚོང་འབྲེལ་གྱི་དམག་འཁྲུག་ཞེ་པོ་བྱུང་བྱས་ཞེ་པོ་ཅིག་འགལ་ཟླ་ཆེན་པོ་བྱུང་བ་ཡིན་ནའི་ལས་ངས་བྱས་ན་ཚོད་དཔག་བྱས་ན་ད། འདས་པའི་ད་གང་ལྟར་ལོ་མང་པོ་ཕྱིན་ན་ད་ལྷག་པར་དུ་དཔེར་ན་ཆ་བཞག་ན་ཟླ་ཉིན་ཆ་བཞག་ན་ཟླ་ཉིན་ནས་ད་ལོའི་བར་དུ་ལ་ལས་བལྟས་པ་ཡིན་ན་རྒྱ་ནག་གི་དཔལ་འབྱོར་གྱི་བརྒྱ་ཆ་ཅིག་མར་བཀོད་པ་ཡིན་ན་ཁོ་ཚོའི་དཔལ་འབྱོར་གྱི་ག་ཚོད་རེད། ཕྱི་རྒྱལ་བཙོང་བྱས་ཅ་ལག་བཙོང་བྱས་ཡོང་འབབ་འབྱོར་བ་འདི་བརྒྱ་ཆའི་ནང་ཆུང་ངུ་ཞེ་དྲག་ཕྱིན་ཚར་བ་རེད། ད་རྒྱ་ནག་དཔལ་འབྱོར་དོན་དག་བྱས་ན་རྒྱ་ནག་དཔལ་འབྱོར་ཆེ་རུ་ཞེ་དྲག་ཕྱིན་ཚར་བྱས་ཕྱི་ནས་ཏོག་ཙམ་བཀག་པ་ཡིན་ནའི་ལས་རྒྱ་ནག་དཔལ་འབྱོར་ལ་ཡ་ངས་བྱས་ན་ཤུགས་རྐྱེན་ངེས་ཅན་ཐེབས་ཀྱི་རེད། དེ་ལ་ཡིན་ནའི་དཔལ་འབྱོར་རྦད་དེ་བོར་ལུགས་འདི་བྱས་པ་ད། ཁག་པོ་ཞེ་དྲག་ཡིན་གྱི་བསམ་གྱི་འདུག་དེ་འདྲའི་ཅིག་ཆ་རྐྱེན་འོག་ལ་ཡིན་ན་ད་བོད་ལ་ད་ཐད་ཀར་འདི་འགྱུར་ལྡོག་འགྲོ་གི་མ་རེད་བསམ་འདུག་ད་ཡིན་ནའི་ལས་རྒྱ་ནག་ལ་ཡང་དཔལ་འབྱོར་འབབ་མ་ལུས་པ་ཡིན་ནའི་ལས་ལས་ཀའི་གོ་སྐབས་ཉུང་རུ་ཕྱིན། དེ་འདྲ་བྱས་པ་ཡིན་ན་ངས་མངོན་གསལ་དོད་པོ་ཞིག་ག་རེ་མཐོང་སོང་ཟེར་ན། ད་འདས་པའི་ལོ་ཁ་ཤས་ཤིག་ནང་ལོགས་ལ་ཡང་གཅིག་བྱེད་དུས་རྒྱ་ནག་ནང་ལོགས་ལ་ཡང་དཔལ་འབྱོར་གྱི་ག་ཚོད་རེད། གོ་སྐབས་དེ་མང་ཕྱིན། ལྷག་པར་དུ་ལས་ཀ་སྡུག་ལས་བྱེད་ཡག་དེ་ཚོའི་གོ་སྐབས་དེ་མང་རུ་འགྲོ་དུས་བོད་ནང་ལོགས་ལ་ཡང་རྒྱ་མི་སྡུག་ལས་བྱེད་ག་ཡོང་མཁན་དེ་ཉུང་རུ་འགྲོ་གི་འདུག་ག་རེ་ཟེར་ན་རྒྱ་ནག་ལ་ཡང་འགྲན་བསྡུར་བྱེད་ཡག་ཡོད་ན་ག་ཚད་ལས་ས་ཡོང་གི་རེད། ཁོང་ཚོ་རྣམ་ཤེས་སྐྱིད་པོ་ཡོད་རེད། དེ་འདྲ་སོང་ཙང་གལ་སྲིད་རྒྱ་ནག་ནང་ལོགས་ལས་ཀའི་གོ་སྐབས་དེ་ཚོ་སྐྱོ་རུ་ཕྱིན་འདི་ཞེ་དྲག་བྱས་པ་ཡིན་ན། གཅིག་བྱས་ན་ད་བོད་ནང་ལོགས་ལ་ཡང་ད་རྒྱ་ནག་གཞུང་དངུལ་སྤྲད་ཡ་དེ་ཕལ་ཆེར་ད་དུང་མུ་མཐུད་འདི་བསྡད་ཀྱི་རེད། འདི་གི་གནས་སྟངས་འོག་ལ་ཡང་གལ་སྲིད་ད་རྒྱ་ནག་དང་ཨ་མི་རི་ཀའི་དཔལ་འབྱོར་དེ་ག་ཚོད་རེད། འགལ་ཟླ་ཤུགས་ཆེར་ཕྱིན། རྒྱ་ནག་ནང་ལོགས་ཀྱི་ལས་ཀའི་གོ་སྐབས་དེ་སྐྱོ་རུ་ཞེ་པོ་ཅིག་ཕྱིན་པ་ཡིན་ན། ཨ་ནི་གཅིག་བྱས་ན་གཞུང་གི་ལས་བྱེད་པ་མང་ཉུང་དེ་གཅིག་པ་རེད། དེ་ལས་ཡིན་ན་མི་སྤྱིར་བཏང་དེ་བོད་ནང་ལས་ཀ་བྱེད་ག་ཡོང་ལས་ཀ་ཐད་ཀར་ཡོང་མཁན་དེ་མང་རུ་འགྲོ་སྲིད་བསམ་འདུག་ད་དེ་ཕྱིན་བྱེད་དུས་བོད་པའི་ངོས་ནས་བཤད་ན་ཡག་གི་མ་རེད་བ། ལགས་སོ། ཐུགས་རྗེ་ཆེ། ད་ང་རང་ཚོའི་གོང་དུ་བཅར་འདྲི་ཞུས་ན་འདི་ག་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས། དབང་ཕྱུག་ལགས་ཐུགས་རྗེ་ཆེ། ད་དེ་བཞིན་དུ་ཡང་ད་དེ་རིང་འགྲོ་བཞིན་པའི་ཚོང་འབྲེལ་འདི་གི་གྲོས་མོལ་གྱི་སྐོར་གྲུབ་འབྲས་ཚང་མ་ང་རང་ཚོ་རླུང་འཕྲིན་གྱི་འདི་གཏོང་རྒྱུ་ཡིན་པས་ཚང་མ་དུས་ཚོད་ལྟར་གསན་པར་ཞུ། ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་ནང་དུ་ད་ལྟ་མུ་མཐུད་དུ་སྤེལ་མུས་ཡིན་པའི་རྒྱ་གར་གྱི་རྒྱལ་ཡོངས་འོས་བསྡུ་ཆེན་མོ་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན་པས་ང་རང་ཚོ་གསན་གཟིགས་གནང་མཁན་ཡོངས་ཀྱིས་དུས་ཚོད་ལྟར་གསན་གཟིགས་ཡོད་པ་ཞུ། ཐུགས་རྗེ་ཆེ།